This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་བོད་ཟླ་3་པའི་ཚེས་5་དང་། སྤྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་20་རེས་གཟའ་པ་སངས་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལོའི་སྤྱི་ཟླ་9་པའི་ནང་ནེ་དར་ལན་ཌི་དང་འཇར་མན་སོགས་ཡོ་རོབ་རྒྱལ་ཁབ་ཁག་ཅིག་ནང་ཆིབས་བསྒྱུར་གནང་གི་ཡོད་པའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ཀྱི་གནས་ཚུལ་ཞིག་དང་། སྤྱི་འཐུས་ཚོགས་གཙོ་མཆོག་གིས་གསར་འགོད་པའི་མཇུག་སྐྱོང་ཆགས་སྡང་སྤངས་ནས། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེའི་ཐོག་ནས་སྤྱི་ཚོགས་ཀྱི་དགོས་མཁོ་སྐོང་ཐུབ་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་སོང་། ད་མཐའ་མ་དེར་དུས་རབས་20འི་སྟོད་དུ་དབྱིན་ཇིའི་གཞུང་གི་སྐུ་ཚབ་བོད་དུ་བསྐྱོད་པའི་དངོས་བྱུང་གི་ཟིན་ཐོའི་བརྙན་ཐུང་སྟེ། བོད་ཡུལ་གསུམ་པའི་ལྐོག་གྱུར་གྱི་གནས་ཞེས་པ་དེ་ངོ་སྤྲོད་བྱས་པ་ཞིག་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལོའི་སྤྱི་ཟླ་9་པའི་ནང་ནེ་དར་ལན་དང་འཇར་མན། སུད་སི་སོགས་ཡོ་རོབ་རྒྱལ་ཁབ་ཁག་ཅིག་གི་ནང་ཆིབས་བསྒྱུར་བསྐྱང་གི་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་བའི་དུས་བར་འགྲུལ་ལམ་རིང་བའི་ནུབ་ཕྱོགས་ཡུལ་གྲུ་ཁག་ནང་ཆིབས་བསྒྱུར་གྱི་མཛད་འཆར་ཉུང་དུ་བཏང་ཡོད་ན་ཡང་། ༸གོང་ས་མཆོག་གི་དྲ་རྒྱའི་ཐོག་གནས་ཚུལ་བཀོད་པ་ལྟར་ན། མི་འགྱངས་པའི་སྤྱི་ཟླ་6་པར་ལ་ཐོ་ཝི་ཡ་ནང་མཛད་འཕྲིན་ཆིབས་བསྒྱུར་བསྐྱང་རྒྱུ་དང་། དེ་ནས་སྤྱི་ཟླ་9་པའི་ཚེས་16་ནས་17་བར་ནེ་དར་ལན་ནང་ཆིབས་བསྒྱུར་བསྐྱངས་ཏེ། རྙོག་འཛིང་ཆེ་བའི་འཛམ་གླིང་དེའི་ནང་བྱམས་བརྩེ་མེད་དུ་མི་རུང་བ་ཡིན་དགོས་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩོལ་རྒྱུ་དང་། མང་ཚོགས་ལ་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་སྩོལ་རྒྱུ། དེའི་རྗེས་སྤྱི་ཟླ་9་པའི་ཚེས་19་ནས་20་བར་འཇར་མན་དུ་འཚེ་བ་མེད་པ་དང་ཞི་བདེའི་ལྷན་ཚོགས་ཤིག་གི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱང་རྒྱུ་དང་། བདེ་སྐྱིད་དང་དགེ་རྩ་ཞེས་པའི་བགྲོ་གླེང་ལྷན་ཚོགས་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱང་རྒྱུའི་མཛད་འཆར་ཁག་ཅིག་དང་། དེ་ནས་སྤྱི་ཟླ་9་པའི་ཚེས་21་ནས་23་བར་སུད་སིའི་ནང་བོད་མི་གནས་སྡོད་བྱེད་ཡུལ་སུད་སི་རི་ཀོན་ཆོས་འཁོར་དགོན་པ་གསར་བཞེངས་བྱས་ཏེ་ལོ་50་འཁོར་བའི་ཆོས་ཕྱོགས་ཀྱི་མཛད་སྒོ་དང་། རི་ཀོན་དགོན་པ་གསར་བཞེངས་ཀྱི་གཞུང་འབྲེལ་གྱི་དུས་དྲན་མཛད་སྒོ་ཁག་ནང་ཆིབས་བསྒྱུར་གནང་རྒྱུ་དང་། མང་ཚོགས་ལ་གསུང་ཆོས་སྩོལ་རྒྱུ་རེད། བོད་ཀྱི་བང་ཆེན་གསར་ཤོག་དབུ་བརྙེས་ནས་ལོ་15་འཁོར་བའི་དུས་དྲན་དང་བསྟུན། ལས་ཁང་དེའི་མཉེན་ཆས་དང་དྲ་རྒྱ་གསར་བ་ཅིག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་དབུ་འབྱེད་གནང་འདུག་སྤྱི་ཚེས་19་ཉིན་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་གསོལ་མགྲོན་ཁང་དུ། ཁ་བ་དཀར་པོ་བོད་ཀྱི་རིག་གཞུང་སྲི་ཞུ་ཁང་ནས་བོད་ཀྱི་བང་ཆེན་གསར་ཤོག་བཙན་བྱོལ་སྤྱི་ཚོགས་ནང་འགྲེམས་སྤེལ་གནང་སྟེ་ལོ་15་འཁོར་བའི་དུས་དྲན་དང་བསྟུན། བོད་ཀྱི་བང་ཆེན་དབྱིན་བོད་གཉིས་ལྡན་གྱི་དྲ་རྒྱ་དང་མཉེན་ཆས་ཨེ་ཕི་སི་གསར་བ་དབུ་འབྱེད་ཀྱི་མཛད་སྒོ་ཞིག་འཚོགས་ཡོད་པ་དང་། སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གསར་འགྱུར་རང་དབང་ནི་དམངས་གཙོའི་ཀ་བ་བཞི་བ་ལྟ་བུར་ངོས་འཛིན་བྱེད་ཀྱི་ཡོད་པས། དྲང་བདེན་དང་ཕྱོགས་ཞེན་མེད་པར་གནས་ཚུལ་འགོད་རྒྱུ་གལ་ཆེན་ཡིན་པ་སོགས་གསུངས་དོན། གསར་འགྱུར་ཟེར་ཡ་དེ་ཁོ་རིས་སུ་མ་ཆད་པ་འདྲ་བོ་ཅིག་ཕྱོགས་སུ་མ་ལྷུང་བ་འདྲ་བོ་ཅིག་ད་ང་ཚོ་ནམ་རྒྱུན་ང་ཚོ་དེ་ཐ་སྙད་ཅིག་ལ་ད་འཇིགས་ཞུམ་ཆགས་སྡང་ཟེར་ཡ་ཅིག་འཇིགས་ཞུམ་ཆགས་སྡང་སྤོང་ནས་ད་གསར་འགྱུར་གྱི། གསར་འགྱུར་ཟེར་བ་དེ་རིས་སུ་མ་ཆད་པ་དང་ཕྱོགས་སུ་མ་ལྷུང་བར་འཇིགས་ཞུམ་ཆགས་སྡང་སྤངས་ནས་གནས་ཚུལ་ག་རེ་ཡིན་ན་དེའི་ཐོག་བཀོད་རྒྱུ་གལ་ཆེན་ཡིན་པ་དང་། དེ་བཞིན་བོད་ཀྱི་གསར་འགྱུར་བརྒྱུད་ལམ་ཁག་གིས་བོད་ནང་གི་བོད་མི་ཚོའི་ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་སྔར་ལས་དོ་སྣང་གནང་དགོས་པའི་བླང་བྱ་ཡང་བཏོན་ཡོད་པ་རེད། དེ་མིན་ཁ་བ་དཀར་པོ་བོད་ཀྱི་རིག་གཞུང་སྲི་ཞུ་ཁང་གི་འགན་འཛིན་དང་བོད་མི་མང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས། བོད་ཀྱི་བང་ཆེན་གསར་ཤོག་དང་དྲ་རྒྱའི་འཕེལ་རིམ་དང་མ་འོངས་ལས་འཆར་སོགས་ཀྱི་སྐོར་ངོ་སྤྲོད་ཞིབ་ཕྲ་གནང་འདུག་ཁ་བ་དཀར་པོ་བོད་ཀྱི་རིག་གཞུང་སྲི་ཞུ་ཁང་གིས་འགྲེམས་སྤེལ་གནང་བཞིན་པའི་བོད་ཀྱི་བང་ཆེན་གསར་ཤོག་ནི་སྤྱི་ལོ་2003་ལོར་འགོ་འཛུགས་གནང་བ་དང་། བོད་ཀྱི་དུས་བབ་དང་བོད་ཀྱི་བང་ཆེན་གསར་ཤོག་གཉིས་ནི་བཙན་བྱོལ་སྤྱི་ཚོགས་ཁྲོད་ཀྱི་གཞུང་འབྲེལ་མ་ཡིན་པའི་གསར་ཤོག་ཆེ་ཤོས་གཉིས་ལ་ངོས་འཛིན་བྱེད་བཞིན་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། རྒྱ་ནག་གཞུང་གིས་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་ཉེས་མིང་འོག་མདོ་སྨད་རྨ་ལྷོ་སོག་རྫོང་ནས་ཡིན་པའི་དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་འཛིན་བཟུང་བྱས་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བར་གསན་རོགས་གནང་། རྒྱ་ནག་གཞུང་གིས་སྤྱི་ལོ་2017་ལོ་ཙམ་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་ཟེར་བ་ཟིག་སྤྱི་ཚོགས་ཁྲོད་ཁྱབ་བསྒྲགས་བྱས་པ་དང་འབྲེལ། བོད་དང་ཡུ་གུར་གཙོས་གྲངས་ཉུང་མི་རིགས་ཀྱི་ས་ཁུལ་དང་རྒྱ་ནག་ནང་ཁུལ་སོགས་སུ་དྲ་རྒྱ་དམ་དྲག་ཤུགས་ཆེར་བཏང་ཡོད་པ་དང་། དྲ་རྒྱའི་སྟེང་རྒྱ་ནག་གི་བསམ་ཕྱོགས་དང་མི་མཐུན་པའི་གནས་ཚུལ་སྤེལ་མཁན་གྱི་རིགས་ཆོས་ལུགས་ལོག་སྤྱོད་པ་དང་། འཇིགས་སྐུལ་ཐལ་སྤྱོད་རིང་ལུགས་པར་ངན་འབྲེལ། མི་རིགས་མཐུན་སྒྲིལ་གཏོར་བརླག་དང་ཁ་བྲལ་རིང་ལུགས་པར་ངན་སྐུལ་བྱས་ཚུལ་སོགས་ཀྱི་ཉེས་མིང་འོག་འཛིན་བཟུང་བཙོན་འཇུག་བྱེད་ཀྱི་ཡོད་ཅིང་། བར་ལམ་མཚོ་སྔོན་གཙང་དགོན་པ་གི་དགེ་འདུན་པ་ཚོར་ཡང་། གཙང་དགོན་པའི་ཁྲིམས་ལུགས་ཁྲིམས་སྲོལ་ཞེས་པ་གི་བརྗོད་གཞིའི་འོག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་ཀྱི་སྐོར་གྱི་གསོ་སྦྱོང་ཚོགས་འདུ་ཟེར་བ་བསྡུས་ཏེ། ཆབ་སྲིད་ཀྱི་སློབ་གསོ་སྤྲད་པ་མ་ཟད། དོགས་གཞིའི་འོག་གནས་ཚུལ་ཞིབ་བཤེར་བྱས་པ་བརྒྱུད། གྲྭ་འོད་ཆུང་རྒྱ་མཚོ་དང་དགེ་འདུན་པ་ཁ་ཤས་ཀྱི་འཕྲིན་སྟེགས་སུ། དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ལུགས་བརྗོད་དེ། ཁོང་ཚོར་རང་སྐྱོན་ངོས་ལེན་གྱི་ཡི་གེ་འབྲི་རུ་བཅུག་ཡོད་པ་དང་། ད་ལམ་སྤྱི་ཟླ་4་པའི་ཚེས་པ་16་ཉིན་མོར་མཚོ་སྔོན་ཞིང་ཆེན་འབའ་རྫོང་གི་ཉེན་རྟོག་པས། དགེ་འདུན་པ་འོད་ཆུང་རྒྱ་མཚོ་དང་ཁོང་གི་རོགས་པ་དགེ་འདུན་པ་ཟིག་གློ་བུར་འཛིན་བཟུང་བཙན་ཁྲིད་ཀྱིས་དགེ་འདུན་པ་གཞན་དེ་འཕྲལ་མར་གློད་གྲོལ་བྱས་ཡོད་ན་ཡང་། དགེ་འདུན་པ་འོད་ཆུང་རྒྱ་མཚོའི་སྒེར་གྱི་སྐད་འཕྲིན་རྒྱབ་ངོས་སུ། དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ལུགས་ཀྱི་ཉེས་མིང་བཀལ་ཏེ། ད་དུང་མུ་མཐུད་ཉེན་རྟོག་པའི་བཀག་ཉར་དང་གནས་སྟངས་ཇེ་ཆག་གསལ་ཁ་མེད་པ་གི་སྐོར། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ལ་གནས་ཚུལ་འབྱོར་ལུགས། ལྟེ་གནས་ཁང་དེའི་ཉམས་ཞིབ་པ་ཁྲི་སྲོང་རྡོ་རྗེ་ལགས་ནས་ངོ་སྤྲོད་གནང་གི་འདུག། དེ་ནས་གྲྭ་འོད་ཆུང་རྒྱ་མཚོ་ཟེར་དེ་ཡིན་ཡང་དེ་ཁོ་རང་ཡིན་པས་ན། འོད་ཆུང་རྒྱ་མཚོ་ཁོ་རང་ཡིན་པས་ན། ཁོ་དེ་ནས་དེ་གི་རེད། དེ་འདྲ་རྨ་ལྷོ་སོག་རྫོང་ཡོད་རོ། འོ་དེ་གི་ཉིམ་ཐ་ཤང་ཟེར། ཉིམ་ཐ་ཡུལ་ཚོ་ཟེར་ཡ་དེ་གི་རེད་ད། འོ་དེ་གི་ཡིན་དུས་ཨ་ནི་ཁོ་རང་ད་དགོན་པ་དེ་གཙང་དགོན་པ་ཆགས་གི་འདུག། འོ་དེ་བྱས་ནས་ཨ་ནི་ད་འདྲ་འབའ་རྫོང་གི་ད་སྤྱི་བདེ་ཉེན་རྟོག་པ་གི་ཁོ་འཛིན་བཟུང་བྱས་འདུག། ཁ་སང་ཕྱི་ཟླ་4་པ་གི་ཏ་རིག་16་ལ། འོ་དེ་བྱས་ནས་ཨ་ནི་ཁོ་འཛིན་དུས་ཙམ་པ་ལ་ད་རོགས་པ་ཁུ་བྱུག་གཞན་པ་ཅིག་ཡོད་ས་རེད། ཡིན་ན་ཡང་གཞན་པ་དེ་མ་མངགས་བཞག་འདུག། ཁོ་གང་ཉིད་ཅིག་བསྡད་ཤག། ད་ནམ་ཟིག་ལོག་གི་མི་དེ་འདྲ་ཚོགས་གི་ཐུག་གི་བ་མ་རེད་བ། མི་ཚང་ཚེ་ལས་ཅིག་རེད། རྡོག་རྡོག་འདྲ་བོ་ཞུ་བ་ཡིན་ན། གཞན་ཡང་ཁོང་གིས་ད་ལྟ་ས་གནས་སུ་དམ་དྲག་ཧ་ཅང་ཆེན་པོ་ཡིན་པས། གནས་ཚུལ་དེ་བྱུང་ནས་བཟུང་འབྲེལ་བ་བྱེད་རྒྱུ་ཧ་ཅང་དཀའ་ལས་ཁག་པོ་ཡིན་པ་དང་། ཁོང་གི་གནས་སྟངས་ད་ཆ་གསལ་ཁ་མེད་པར་ལྷག་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག། ཁོང་གི་ཐོག་ནས་ཞུ་བ་ཡིན་ན་ད་ལྟ་འབྲེལ་བ་བྱེད་པའི་ཁག་པོ་ཡོང་གི་འདུག། ཨ་ནི་ཁ་སང་གནས་ཚུལ་དེ་གོ་ནོར་ལ་ཐུག་ཟིན་གྱི་གཞན་པ་དེ་གི་གནས་ཚུལ་ལྷག་པ་རེད། དེ་ནི་ད་ལྟ་ཁྱོན་ནས་ད་ལྟ་གི་དམ་དྲག་ཆེན་པོ་རེད་བ། སྤྱིར་བཏང་ནས་དེང་སང་དམ་དྲག་ཆེན་པོ་བྱས། འོ་དེ་འདྲ་གི་ཐོག་ནས་ད་ལྟ་གི་གནས་སྟངས་གསལ་བོ་ཟིག་ཁྱོན་ནས་ཤེས་གི་མི་འདུག། མདོ་སྨད་མཚོ་སྔོན་གཙང་དགོན་པ་གི་དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་ནི། དེང་སང་རྒྱ་ནག་གཞུང་གི་འཆར་འགོད་ལྟར་ན་མཚོ་སྔོན་ཞིང་ཆེན་རྨ་ལྷོ་བོད་རིགས་རང་སྐྱོང་ས་ཁུལ། རྨ་ལྷོ་སོག་རྫོང་གི་ཨ་རིག་ཉིམ་ཐ་ཡུལ་ཚོ་ནས་ཡིན་ཅིང་། ཁོང་ལ་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་ཉེས་མིང་བཀལ་ཡོད་པ་དང་། རྒྱ་ནག་གཞུང་གི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འབྲེལ་ནས་བསྐུར་མི་ཆོག་པ་གི་དོན་ཚན་བརྒྱད་ཡོད་པ་ནི། ཆབ་སྲིད་ཀྱི་ཚོར་བ་སྐྱེན་པའི་བརྗོད་གཞི་གི་རིགས་བསྐུར་མི་ཆོག་པ། དཀྲོག་གཏམ་ལ་ཡིད་ཆེས་མི་བྱེད་པ་དང་དཀྲོག་གཏམ་གང་བྱུང་དུ་མི་ཤོད་པ། ནང་ཁུལ་གྱི་བཅའ་ཡིག་ཟེར་བ་གང་བྱུང་བསྐུར་མི་ཆོག་པ། ཆགས་སྲེད་དང་དུག་རྫས་འབར་གས་འཇིགས་སྐུལ་དང་འབྲེལ་བ་གི་ཆ་འཕྲིན་བསྐུར་མི་ཆོག་པ། ཧོང་ཀོང་དང་ཨོ་མིན། ཐེ་ཝན་བཅས་ཀྱི་འབྲེལ་ཡོད་གསར་འགྱུར་གཞུང་ཕྱོགས་ཀྱི་དྲ་བར་ཁྱབ་བསྒྲགས་མ་བྱས་གོང་བསྐུར་མི་ཆོག་པ། དམག་དོན་བཅའ་ཡིག་གི་གསར་འགྱུར་བསྐུར་མི་ཆོག་པ། རྒྱལ་ཁབ་ཀྱི་གསང་བ་དང་འབྲེལ་བའི་ཡིག་ཆ་གི་རིགས་བསྐུར་མི་ཆོག་པ། བདེན་མིན་དཔྱད་ཞིབ་མ་བྱས་པར་ཞལ་འདེབས་སློང་བ་གི་རིགས་བསྐུར་མི་ཆོག་པ་བཅས་ཡིན་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ནང་ཡུ་གུར་བ་སྟོང་ཕྲག་མང་བོ་འཛིན་བཟུང་བཀག་ཉར་བྱས་ཡོད་པའི་སྐོར་ཨ་རིའི་ཕྱི་འབྲེལ་མི་སྣས་རེས་གཟའ་ལྷག་པའི་ཉིན་པེ་ཅིན་ནས་གསུངས་ཡོད་པ་དང་འབྲེལ་ཡོད་གནས་ཚུལ་ཁག་རྡོ་རྗེ་མཚོ་གིས་ཕྱོགས་བསྡུས་བྱས་པར་གསན་རོགས་གནང་། རྒྱ་ནག་གཞུང་གིས་ཤིན་ཅང་མངའ་ཁུལ་དུ་ཡུ་གུར་བ་སྟོང་ཕྲག་མང་པོ་འཛིན་བཟུང་གིས་བསམ་བློའི་སློབ་གསོའི་ལྟེ་གནས་ཟེར་བ་དག་ཏུ་བཀག་ཉར་བྱས་ཡོད་པའི་གནས་ཚུལ་དེའི་ཐོག་ཨ་རིའི་ཕྱོགས་ལ་བློ་མི་བདེ་བ་བྱུང་ཡོད་པའི་སྐོར། ཨ་རིའི་ཕྱི་སྲིད་ལྷན་ཁང་གི་ཤར་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ལས་དོན་ཚན་པའི་དྲུང་གཞོན་ལས་ཚབ་ལྕམ་ལོ་ར་སི་ཀྲོང་གིས་ཟླ་འདིའི་ཕྱི་ཚེས་18་ཉིན་པེ་ཅིན་ནས་གསར་འགོད་པར་གསུངས་ཡོད་པ་རོའི་ཊར་སི་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག། ཡང་ཁོང་གིས་ཡུ་གུར་མི་མང་དང་ཁ་ཆེ་བ་དག་གི་ཁྲིམས་མཐུན་ཐོབ་ཐང་ལ་རྡོག་རྫིས་གཏོང་བཞིན་པའི་རྒྱ་ནག་གཞུང་གི་བྱེད་སྟངས་དེའི་ཐོག་ཨ་རིའི་ཕྱོགས་ནས་སེམས་ཁྲལ་བྱེད་བཞིན་ཡོད་ལ། མུ་མཐུད་ནས་བློ་འཚབ་སྐྱེ་གཞིའི་གནད་དོན་དེ་དག་ཐོག་རྒྱ་ནག་གཞུང་དང་ལྷན་དུ་གླེང་སློང་གིས་ཡུལ་དེའི་མི་སེར་གྱི་ཁྲིམས་མཐུན་ཁེ་དབང་ལ་བརྩི་སྲུང་བྱ་དགོས་པའི་འབོད་སྐུལ་བྱ་རྒྱུ་ཡིན་སྐོར་གསུངས་འདུག། ཡང་ཁོང་གིས་མུ་མཐུད་ ཕྱི་ཕྱོགས་སུ་གནས་ཚུལ་ཐོན་དཀའ་བའི་དབང་གིས་གྲངས་འབོར་དངོས་ཤེས་རྟོགས་བྱེད་དཀའ་ཡང་། ཉུང་མཐར་ཡང་མི་གྲངས་ཁྲི་ཕྲག་འགའ་བཀག་ཉར་བྱས་ཡོད་པ་རྒྱུས་ལོན་བྱུང་ཡོད་སྐོར་གསུངས་འདུག། གསར་འགོད་པས་རྒྱ་ནག་ཕྱི་འབྲེལ་ལས་ཁང་གི་གསར་འགོད་ལྷན་ཚོགས་ཐོག་ཤིན་ཅང་ནང་གི་གནས་ཚུལ་དེའི་སྐོར་དྲིས་པར། མགྲིན་ཚབ་མ་ཧྭ་ཁྲུན་ཡིང་གིས་ཤིན་ཅང་ནང་གྲངས་ཉུང་མི་རིགས་ཚང་མ་ཞི་བདེའི་ངང་བདེ་སྐྱིད་ཀྱི་འཚོ་བར་ལོངས་སུ་སྤྱོད་བཞིན་ཡོད་ལུགས་བཤད་འདུག། འདི་ག་རླུང་འཕྲིན་ཁང་གི་ཡུ་གུར་སྐད་ཀྱི་སྡེ་ཚན་ལ་ས་གནས་བདེ་འཇགས་མི་སྣ་ཞིག་གིས་བརྗོད་པ་ལྟར་ན། རྒྱ་ནག་གཞུང་གིས་ཁ་ཤི་གར་ས་གནས་གཅིག་པུར་ཡུ་གུར་བ་102000་ལྷག་འཛིན་བཟུང་བྱས་ཡོད་ཅིང་། མི་དེ་དག་ཁུལ་དེར་ཡོད་པའི་ཆབ་སྲིད་བསམ་བློའི་སློབ་གསོ་ལྟེ་གནས་ཁང་ཟེར་བ་དག་ཏུ་བཀག་ཉར་བྱས་ཡོད་པ་དང་། ཡུལ་དེའི་སློབ་འབྲིང་ལྔ་བ་ཞེས་པ་དེ་ནི་མི་མང་ཤོས་བཀག་ཉར་བྱེད་ཡུལ་ཞིག་ཡིན་ཞིང་། སློབ་འབྲིང་དེ་ན་ནིང་སྤྱི་ཟླ་ལྔ་བ་ནས་བཟུང་སློབ་མ་མེད་པར་བསམ་བློའི་སློབ་གསོ་ལྟེ་གནས་ཟེར་བར་བསྒྱུར་ཡོད་སྐོར་སོགས་ངོ་སྤྲོད་བྱས་ཡོད་པ་རེད། ཡང་མི་སྣ་གཞན་ཞིག་གིས་གནས་ཚུལ་ངོ་སྤྲོད་བྱས་དོན། འདས་པའི་ཟླ་བ་གཅིག་གི་རིང་སྦུ་ལུ་སུའུ་གྲོང་རྡལ་གཅིག་པུར་མི་གྲངས་57ལ་བཙོན་འཇུག་ཁྲིམས་ཐག་བཅད་པ་དང་། དེའི་སྔོན་ལ་མི་གྲངས་2500བརྒལ་བར་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་མ་ཟད། མི་གྲངས་བརྒྱ་ཕྲག་མང་བོ་བཀག་ཉར་བྱས་ཡོད་ཟེར། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ཚོར་བ་རྣོ་བའི་ཤར་ཐུར་ཀི་སི་ཐན་དང་བོད་ལ་སོགས་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཁག་ཏུ་མངོན་གསལ་དོད་པོའི་སྒོ་ནས་མི་རིགས་དབྱེ་འབྱེད་དང་བཙན་གནོན། དྲག་གནོན་སོགས་ཀྱི་བྱ་སྤྱོད་སྤེལ་བཞིན་པ་དང་། འབྲེལ་ཡོད་ཉམས་ཞིབ་པ་ཚོས་རྒྱ་ནག་གཞུང་གི་སྤྱོད་སྟངས་དེས་གྲངས་ཉུང་མི་རིགས་བར་འགལ་ཟླ་ཇེ་ཆེར་གཏོང་བཞིན་ཡོད་སྐོར་བཤད་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། དབྱིན་ཇིའི་ནང་ཡོད་པའི་བོད་རང་བཙན་ཚོགས་པས་ཚེས་19ཉིན་གནས་ཚུལ་སྤེལ་བ་ལྟར་ན། དབྱིན་ཡུལ་གྱི་ལྷོ་བྱང་ཤར་གྱི་ས་ཁུལ་འདྲ་མིན་ནས་ཡིན་པའི་ཡུལ་དེའི་གྲོས་ཚོགས་འཐུས་མི་25གིས། དབྱིན་ཇིའི་ཧྥི་ལི་ཕར་རྐང་རྩེད་སྤོ་ལོའི་མཐུན་ཚོགས་ལ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་གོང་འཕེལ་གྱི་ཆེད་དུ། བོད་ཀྱི་འཐུང་ཆུ་ཐོན་ཁུངས་ཁེ་གཉེར་ལས་ཁུངས་ཞེས་པའི་རྒྱ་མིའི་ཁེ་གཉེར་ཁང་དང་ཚོང་གི་འབྲེལ་ལམ་འཇོག་དགོས་པའི་འབོད་སྐུལ་བྱས་འདུག། སྤྱི་ལོ་2017ལོའི་སྤྱི་ཟླ་བདུན་པའི་ཚེས་24ཉིན་ས་རྟགས་བཀོད་པའི་གན་རྒྱ་ཡི་གེ་དེའི་ནང་། རྒྱ་ནག་ནང་བོད་ཀྱི་འཐུང་ཆུ་ཁེ་གཉེར་ཁང་ཞེས་པ་དེ། ལི་ཝེར་ཕུལ་རྐང་རྩེད་སྤོ་ལོའི་གི་འགྲན་བསྡུར་ས་གནས་འཐུང་ཆུ་མཁོ་སྤྲོད་བྱེད་མཁན་དེ་ཆགས་ནས། ཁེ་ལས་ཚོང་ཁང་དེར་ཚོང་གི་ཐོབ་ཐང་ཡར་རྒྱས་ཀྱི་སྡིངས་ཆ་སྤྲད་ཡོད་པ་རེད། དེ་བས། དབྱིན་ཇིའི་འཐུས་མི་25གིས་སྤེལ་བའི་འཕྲིན་ཡིག་དེའི་ནང་། རྐང་རྩེད་སྤོ་ལོ་མཐུན་ཚོགས་དེས་རྒྱ་མིའི་ཁེ་ལས་ཁང་དང་ཚོང་འབྲེལ་བྱེད་བཞིན་པ་དེས་མཐུན་ཚོགས་དེས་འགྲོ་བ་མིའི་ཐོབ་ཐང་གི་རིན་ཐང་དར་སྤེལ་གཏོང་རྒྱུའི་སྒྲིག་གཞི་དང་མཐུན་གྱི་མེད་པ་དང་། མཐུན་ཚོགས་དེའི་རྩ་དོན་དང་གཅིག་མཚུངས་ཚོང་འབྲེལ་རོགས་པ་ཀྱང་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་ཁས་ལེན་ཡོད་པ་ངེས་གཏན་དགོས་པ་རེད་ཅེས་འབོད་སྐུལ་བྱས་འདུག། ཨ་རིས་རྒྱ་ནག་གི་བརྡ་འཕྲིན་སྒྲིག་ཆས་མངགས་ཉོ་བྱེད་པར་ཚོད་འཛིན་བཀའ་རྒྱ་གཉིས་བཏང་བའི་རྗེས་སུ། ཨ་རིའི་གསང་བའི་སྡེ་ཚན་གྱི་དཔོན་རིགས་ནས་དཔལ་འབྱོར་བདེ་འཇགས་ནི་རྒྱལ་ཁབ་ཀྱི་བདེ་འཇགས་ཡིན་ཚུལ་ནན་བརྗོད་བྱས་འདུག། ཨ་རིའི་རྒྱལ་ཁབ་གསང་བའི་ལས་ཁུངས་ཀྱི་གསང་ཉུལ་བར་རྒོལ་རྡུང་དང་བདེ་འཇགས་ལྟེ་གནས་ཁང་གི་འགན་འཛིན་ཝེ་ལེམ་ཨེ་ཝ་ནེ་ན་གིས་སྤྱི་ཚེས་18ཉིན་ཝ་ཤིང་ཏོན་གྱི་ཨ་སི་པེན་ཞིབ་འཇུག་ལྟེ་གནས་ཁང་དུ་རྒྱ་ནག་གི་ཚོང་ལས་ཁེ་གཉེར་ཁང་གིས་ཨ་རིར་མ་རྩ་འཇོག་ཕྱོགས་ཐད་གསུང་བཤད་དུས་སུ་གསུངས་དོན། དཔལ་འབྱོར་བདེ་འཇགས་ནི་རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བ་ཆེན་པོ་ཡོད་པས། ཨ་རིའི་གཞུང་གིས་ད་ལྟ་ཁེ་ལས་ཚོང་བ་དང་གྲོས་བསྡུར་བརྒྱུད། དེ་དག་གིས་རྒྱ་ནག་གིས་ཨ་རིའི་ལག་རྩལ་ཉོ་ལེན་ཐད་ཚོད་འཛིན་བྱེད་དགོས་པའི་སྐོར་བརྗོད་འདུག། ཨ་རིའི་མཉམ་འབྲེལ་བརྡ་འཕྲིན་ལས་ཁུངས་ནས་ཚེས་17ཉིན་འོས་ཤོག་འཕངས་ཏེ། ཨ་རིའི་གཞུང་གིས་ཁ་གསབ་མ་དངུལ་སྟེར་བཞིན་པའི་ཁ་པར་སོགས་བརྡ་འཕྲིན་ཡོ་ཆས་ཚོང་གཉེར་ཁང་རྣམས་ཀྱིས་རྒྱ་ནག་གི་ཚོང་ལས་ཁང་གིས་ཐོན་སྐྱེད་བྱས་པའི་བརྡ་འཕྲིན་གློག་རྫས་སྒྲིག་ཆས་མངགས་ཉོ་བཀག་སྡོམ་བྱས་ཡོད་པ་དང་། གཏན་འབེབས་དེ་ནི་ཐད་ཀར་རྒྱ་ནག་གི་ཧྭ་ཝེ་དང་ཀྲུང་ཤིན་བརྡ་འཕྲིན་གློག་ཆས་ཡོ་བྱད་ལ་དམིགས་པ་ཞིག་རེད། ཟླ་བ་འདིའི་ཚེས་16ཉིན་ཨ་རིའི་ཚོང་དོན་ལྷན་ཁང་གིས་ཨ་རིའི་ཚོང་ལས་ཁང་ཁག་གིས་རྒྱ་ནག་གི་ཀྲུང་ཤིན་ཚོང་ལས་ཁང་ཁག་གི་བརྡ་འཕྲིན་ཡོ་བྱད་ཀྱི་ལྷུ་ལག་དང་མཉེན་ཆས། དེ་བཞིན་ལག་རྩལ་སོགས་གང་རུང་མངགས་ཉོ་དང་ནང་འདྲེན་བྱེད་མི་ཆོག་པའི་བཀའ་རྒྱ་བཏང་ཡོད་པ་རེད། དེའི་རྐྱེན་ད་ལྟ་རྒྱ་ནག་ཀྲུང་ཤིན་གྱི་མ་རྐང་ཚོང་རའི་མ་དངུལ་འཛིན་ཤོག་མར་བརྡིབས་པའི་གནས་སྟངས་ཚབས་ཆེན་ཡིན་འདུག། ཁིའུ་པ་ནང་འགོ་ཁྲིད་གསར་བ་བསྐོ་གཞག་བྱས་ཡོད་ཀྱང་། ཡུལ་དེའི་ནང་རང་དབང་ཇེ་ཆེར་འགྲོ་མི་སྲིད་ལ། སྲིད་ཇུས་ཐད་འགྱུར་བ་འགྲོ་རྒྱུ་ཡང་ཁག་པོ་ཡིན་པ་ཨ་རིའི་ཕྱོགས་ནས་བརྗོད་འདུག། སྤྱི་ཚེས་19ཉིན། ཡུན་རིང་ཁུ་པའི་སྲིད་འཛིན་རོལ་ཁ་སི་ཊི་རོ་གི་ལག་རོགས་གཞོན་པ་ཡིན་པའི་མེ་ཀོ་ཌི་ཡ་ཛི་ཁ་ནེལ་ཡུལ་དེའི་སྲིད་འཛིན་གསར་པར་བསྐོ་གཞག་བྱས་ཏེ། ཁིའུ་པ་རྒྱལ་ཁབ་ཀྱི་ལོ་ངོ་40འི་རིང་ཁ་སི་ཊི་རོ་ཁྱིམ་རྒྱུད་ཀྱིས་དབང་བཟུང་བའི་ལོ་རྒྱུས་མཇུག་བསྒྲིལ་ཡོད་ན་ཡང་། གླིང་ཕྲན་དེའི་ནང་མུ་མཐུད་དུ་གུང་ཁྲན་དམར་པོའི་གཞུང་གིས་དབང་བསྒྱུར་བའི་སྲིད་ཇུས་ལ་འགྱུར་བ་འགྲོ་བའི་རེ་བ་གང་ཡང་མཐོང་གི་མི་འདུག་ལ། དེ་ནི་དམངས་གཙོ་རང་དབང་གི་བརྒྱུད་རིམ་ལས་བྱུང་བ་མིན་པར། རོལ་ཁ་སི་ཊི་རོ་གི་དམིགས་བསལ་འདེམས་སྒྲུག་བྱས་པ་ཞིག་ཡིན་འདུག། ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བརྗོད་ན། ཁྲོམ་ཕུ་སྲིད་གཞུང་ནས་ཁིའུ་པའི་དབང་ཆའི་བརྒྱུད་སྤྲོད་ཐད་དོ་སྣང་ཆེན་པོ་བྱེད་བཞིན་ཡོད་ཀྱང་། དེ་ནི་དམངས་གཙོའི་བརྒྱུད་རིམ་ལས་བྱུང་བ་ཞིག་མིན་པས། ཡུལ་དེའི་རང་དབང་སྔོན་ལས་ཇེ་ཆེར་འགྲོ་བར་རེ་བ་བཞག་མེད་ཚུལ་བརྗོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། གཞུག་ནས་རྡོ་རྗེ་མཚོ་གིས་བཤད་པའི་གསར་འགྱུར་ཁག་ལ་གསན་རོགས་གནང་། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་ལྷོ་བྱང་ཀོ་རི་ཡ་གཉིས་བར་ཞི་བདེའི་གྲོས་མཐུན་ཞིག་ངེས་པར་དུ་མཐར་སྐྱེལ་ཡོང་བ་བྱ་དགོས་ཞེས་དགོས་འདུན་བཏོན་འདུག། ཧྥ་རན་སིའི་གསར་ལས་ཁང་གིས་ལྷོ་ཀོ་རི་ཡའི་རྒྱལ་ས་ནས་བཏང་བའི་གནས་ཚུལ་ལྟར་ན། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་གཟའ་འཁོར་རྗེས་མར་བྱང་ཀོ་རི་ཡའི་གཙོ་འཛིན་ཁེམ་ཇོང་ཨུན་དང་ཐུག་འཕྲད་ཀྱི་དུས་ལ་ཉེ་བའི་སྐབས་འདིར། ཕྱོགས་གཉིས་བར་ཞི་བདེའི་གྲོས་མཐུན་ཞིག་ངེས་པར་དུ་འཇོག་ཐབས་བྱ་དགོས་ཞེས་དེ་རིང་གཟའ་ཕུར་བུ་ཉིན་གསུངས་འདུག། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་གསུངས་དོན། ཀོ་རི་ཡའི་འདས་པའི་ལོ་ངོ་65འི་རིང་གི་དམག་འཁྲུག་ངེས་པར་དུ་མཇུག་སྒྲིལ་དགོས་ཞེས་དང་། ཡང་དམག་འཁྲུག་མཇུག་སྒྲིལ་བའི་གསལ་བསྒྲགས་བྱས་རྗེས། ངེས་པར་དུ་ཞི་བདེའི་གྲོས་མཐུན་ཅིག་ལ་མཚན་རྟགས་བཀོད་དགོས་ཞེས་གསུངས་འདུག། 1950ནས་53ལོའི་བར་གྱི་ཀོ་རི་ཡའི་དམག་འཁྲུག་གི་རྗེས། ལྷོ་བྱང་ཀོ་རི་ཡ་གཉིས་ལོགས་སུ་གྱེས་ནས་དགྲ་ཡ་གི་རྣམ་པའི་ཐོག་གནས་བསྡད་ཡོད་ཀྱང་། ད་ལྟ་ཞི་འགྲིག་ཡོང་ཐབས་ཀྱི་རྣམ་འགྱུར་ཐོག་འགྱངས་མེད་ཕྱི་ཟླ་4པའི་ཚེས་27ཉིན་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་དངོས་སུ་ཐུག་འཕྲད་བྱ་འཆར་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་བཏོན་པའི་གྲོས་མཐུན་གྱི་དགོས་འདུན་དེས་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་བསྐྱུར་འཇོག་བྱ་དགོས་པའི་བརྡ་ལན་ཞིག་མཚོན་ཡོད་འདུག། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་གསུངས་དོན། གལ་ཏེ་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་གཉིས་ཀྱི་ཐུག་འཕྲད་དང་། ཡང་ན་བྱང་ཀོ་རི་ཡ་དང་ཨ་རི་གཉིས་ཀྱི་ཆེས་མཐོའི་འགོ་ཁྲིད་བར་གྱི་ཐུག་འཕྲད་བཅས་ལས་རྡུལ་ཕྲན་མཚོན་ཆ་མེད་པར་བཟོ་ཐབས་ཐོག་དོན་འབྲས་སོན་པ་ཡིན་ན། ཞི་བདེའི་གྲོས་མཐུན་འཇོག་རྒྱུར་དཀའ་ངལ་འཕྲད་རྒྱུ་མིན་པ་དང་། བྱང་ཀོ་རི་ཡ་དང་ཨ་རིའི་ཕྱི་འབྲེལ་རྒྱུན་ལྡན་དུ་འགྱུར་རྒྱུ་མ་ཟད། རྒྱལ་སྤྱིས་བྱང་ཀོ་རི་ཡ་ཡར་རྒྱས་ཀྱི་ཐོག་རོགས་སྐྱོར་ཐོབ་རྒྱུ་ཡིན་པའི་སྐོར་སོགས་གསུངས་འདུག། རྒྱ་ནག་གིས་ཐའེ་ཝན་ལ་ཉེན་བརྡ་བཏང་བའི་རྗེས་སུ་མེ་ཤུགས་འཕུར་མདེལ་འཕངས་ནས་དམག་སྦྱོང་བྱས་ཡོད་པ་དང་། ཐའེ་ཝན་གྱིས་རྒྱ་ནག་གི་དམག་སྦྱོང་དེ་ནི་ཐའེ་ཝན་ལ་འཇིགས་སྣང་སྐུལ་ཆེད་ཡིན་ལུགས་ཀྱི་སྐྱོན་བརྗོད་བྱས་འདུག། རྒྱ་ནག་གིས་ཐའེ་ཝན་ལ་རྒྱ་ནག་གི་འདོད་ཕྱོགས་ལྟར་འགྲོ་དགོས་པའི་ཉེན་བརྡ་བཏང་བའི་རྗེས། ཐའེ་ཝན་དང་ཉེ་སའི་རྒྱ་ནག་ལྷོ་ཤར་གྱི་མཚོ་རྒྱུད་ནས་མཚོ་འགག་གཉིས་ཀྱི་མངའ་ཁུལ་དུ་རྒྱ་ནག་གིས་མེ་ཤུགས་འཕུར་མདེལ་འཕངས་ནས་དམག་སྦྱོང་བྱས་ཡོད་པ་དང་། གཟའ་ལྷག་པའི་ཉིན་རྒྱ་ནག་གཞུང་འབྲེལ་གསར་འགྱུར་ནང་། དམག་སྦྱོང་དེ་ནི་ཐའེ་ཝན་གྱི་འགོ་ཁྲིད་ཚོས་ཐའེ་ཝན་རང་བཙན་གྱི་ཕྱོགས་སུ་སྐྱོད་བཞིན་པར་ཐད་ཀར་བརྡ་ལན་གྱི་ཚུལ་དུ་ཡིན་ལུགས་བཀོད་འདུག། དེ་རིང་ཕྱི་ཚེས་19ཉིན་ཐའེ་ཝན་གྱི་རྒྱ་ནག་སྐམ་སའི་ལས་དོན་ཁང་གིས་གསལ་བསྒྲགས་ཤིག་སྤེལ་བའི་ནང་། རྒྱ་ནག་གི་དམག་སྦྱོང་དེ་ནི་ཐའེ་ཝན་ལ་འཇིགས་སྣང་སྐུལ་ཆེད་ཡིན་པ་མ་ཟད། དེས་མངའ་ཁུལ་གྱི་ཞི་བདེ་དང་བརྟན་ལྷིང་ལ་ཡང་ཉེན་ཁ་བཟོས་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་ལས། ད་དུང་ཐའེ་ཝན་གྱི་ཕྱོགས་ནས་རྒྱ་ནག་ལ་མགོ་སྒུར་བའམ་ཡང་ན་ཆག་ཡང་གང་ཡང་གཏོང་རྒྱུ་མིན་པ་དང་། གནས་སྟངས་ལ་རྟོག་ཞིབ་གཟབ་ནན་བྱེད་བཞིན་ཡོད་ལུགས་བཀོད་འདུག། བྱང་ཀོ་རི་ཡ་དང་ཨི་རན་གཉིས་ནང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལས་དོན་སྒྲུབ་མཁན་ཨ་མི་རི་ཀའི་ཚོགས་སྡེ་ཁག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ནས་བཟུང་མཐོང་དང་ངོས་འཛིན་གནང་རྒྱུ་ཡིན་སྐོར་གསུངས་ནས། ཚོགས་སྡེ་དེ་རིགས་ཀྱིས་འབྱུང་འགྱུར་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་གཞན་དག་ཏུ་གྲོས་མོལ་གནང་ཆོག་པའི་ཐོབ་ཐང་གནང་འདུག། ཚོགས་མི་རྒྱལ་ཁབ་54ཡོད་པའི་རྒྱལ་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ལྷན་ཁང་གིས་ཨ་མི་རི་ཀས་བྱང་ཀོ་རི་ཡའི་ནང་གི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་སྙན་ཞུར་རྒྱབ་སྐྱོར་བྱེད་མཁན་འོས་ཤོག་29དང་རྒྱབ་སྐྱོར་མེད་མཁན་འོས་ཤོག་དྲུག། འོས་ཤོག་མི་འཕེན་མཁན་13བྱུང་བའི་ཐོག་ནས་ཆོག་མཆན་དེ་གཏན་འབེབས་བྱུང་འདུག། ཨི་རན་ནང་གི་འགྲོ་བ་མིའི་ཐོབ་ཐང་ཡིག་ཐོག་ར་སྤྲོད་ལྟེ་གནས་ཁང་ལ་རྒྱབ་སྐྱོར་གྱི་འོས་ཤོག་22དང་རྒྱབ་སྐྱོར་མེད་པའི་འོས་ཤོག་བདུན། འོས་ཤོག་མི་འཕེན་མཁན་17བྱུང་མཐར་ལས་དོན་སྒྲུབ་ཆོག་པའི་ངོས་འཛིན་ཐོབ་འདུག། གཟའ་མིག་དམར་ཉིན་གྱི་འོས་བསྡུའི་རྗེས་མཉམ་འབྲེལ་རྒྱལ་ཚོགས་ནང་ཨ་མི་རི་ཀའི་གཞུང་ཚབ་ལྕམ་ནེ་ཁི་ཧེ་ལི་ཡིས་ཚོགས་སྡེ་དེ་གཉིས་ལ་ངོས་འཛིན་གྱི་འོས་ཤོག་ཐོབ་པ་ནི་འགྲོ་བ་མིའི་ཐོབ་ཐང་ལ་རྒྱལ་ཁ་ཐོབ་པ་ཞིག་རེད་ཅེས་གསུངས་འདུག། འོས་བསྡུ་མ་བྱས་གོང་བྱང་ཀོ་རི་ཡས་ཨ་མི་རི་ཀའི་གཞུང་འབྲེལ་མ་ཡིན་པའི་བྱང་ཀོ་རི་ཡའི་ནང་གི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་དེས་ཕྱོགས་ལྷུང་དང་ཆབ་སྲིད་ཀྱི་ངོ་བོ་བསྒྱུར་བའི་ཐོག་ནས་དྲང་བདེན་གྱི་ལས་དོན་སྒྲུབ་ཀྱི་མེད་པའི་སྐྱོན་བརྗོད་བྱས་འདུག། དེ་རིང་གི་རྩོམ་རིག་གི་ལེ་ཚན་ནང་དུ་བོད་ཡུལ་སྲིན་པོའི་ལྐོག་གྱུར་གྱི་གནས་ཞེས་པ་དེ་གའི་ཐོག་གི་ངོ་སྤྲོད་ཞུ་བར་གསན་རོགས་གནང་། དུས་རབས་20་པའི་འགོ་སྟོད་དུ། ད་ལྟ་འཚོ་བཞུགས་བྱས་མེད་པའི་ཡོ་རོབ་པ་ཞིག་གིས། ལྷ་ས་ཞེས་པའི་བོད་ཀྱི་དག་ཞིང་གི་གྲོང་ཁྱེར་དེ་དངོས་སུ་མཐོང་མྱོང་ཡོད་པ་རེད། At the beginning of this century, no living European had set eyes on Lhasa, this holy city of Tibet. Tibet was a forbidden land. བོད་ཅེས་པ་དེ་ནི་ཡུལ་གྱིས་བསྐལ་བའི་ཡུལ་ལྗོངས་ཤིག་ཡིན། ང་ཚོས་གོ་ལ་ཧྲིལ་བོ་འདིར་ཕར་རྒོལ་ཚུར་རྒོལ་བྱས་མྱོང་ནའང་། ད་དུང་ཡང་རྒྱལ་ཁབ་འདིར་ཤེས་རྟོགས་དང་དངོས་སུ་བཅར་རྒྱུའི་སྐལ་བ་བྱུང་མེད། འཛམ་གླིང་གི་ཡང་རྩེ་བཀབ་པའི་ཡུལ་ལྗོངས་འདིར། འཛུལ་ཞུགས་མི་ཐུབ་པའི་གསང་བ་ལྐོག་གྱུར་གྱི་གནས་ཤིག་ཏུ་གྱུར་ཡོད་ཅིང་། བོད་ནི་འཛམ་གླིང་འདིའི་སྟེང་གི་མཐའ་མཇུག་གི་གསང་བ་ལྐོག་གྱུར་གྱི་གནས་ཉག་གཅིག་པུ་དེ་ཆགས་ཡོད། ས་ཁུལ་དེར་ཕྱི་མི་ནང་འཛུལ་བྱ་རྒྱུར་བཀག་རྒྱ་ཐེབས་ཡོད་པའི་གནས་ཤིག་ཡིན། འོ་ན་ལྷའི་སྲས་པོ་ཏཱ་ལའི་བླ་མ་ཞེས་པའི་ཆབ་འོག་ཏུ་གྱུར་པའི་སྐྱ་སེར་དང་དགོན་སྡེས་གྲུབ་པའི་རྒྱལ་ཁབ་འདི་ནི་ཅི་ཞིག་ཡིན་ནམ། This film tells the story of the unveiling of Tibet. But the Tibet that is revealed in this film is gone forever. In 1950, the Chinese invaded and swept away the old order. Now you'll never see the Tibet. བརྙན་ཐུང་འདི་ནི་གསང་བའི་སེང་རས་དེ་སྤྲོད་རྗེས་ཀྱི་རྒྱབ་ལྗོངས་སུ་བཀང་བའི་བོད་ཀྱི་དངོས་བྱུང་གི་ལོ་རྒྱུས་སམ་གཏམ་རྒྱུད་དེ་ཡིན། ཡིན་ནའང་བརྙན་ཐུང་འདིར་ཤར་བའི་ལོ་རྒྱུས་དེ་མི་རྣམས་ཀྱི་སྤྱན་ལམ་དུ་བསྐྱར་དུ་མངོན་རྒྱུའི་སྐལ་བ་དེ་མེད་པར་གྱུར་ཡོད། 1950་ལོ་ནས་བཟུང་། རྒྱ་ནག་གིས་བོད་ཀྱི་གདོད་མའི་སྲོལ་རྒྱུན་རིག་གནས་དེ་མེད་པར་བཟོས་པ་ནས་བཟུང་། དེ་རིང་གི་ཉིན་མོ་འདིར། ལོ་ངོ་80འི་ཡར་སྔོན་དུ་མི་རྣམས་ཀྱི་ཡིད་དབང་འགུག་པའི་བོད་དེ་བསྐྱར་མངོན་བྱ་རྒྱུའི་གོ་སྐབས་དེ་གཏན་དུ་མེད་པར་གྱུར་བ་རེད། བོད། ཡུལ་སྲིན་པོའི་ལྐོག་གྱུར་གྱི་གནས། 1900, the Himalayas mark the northern border of the British Indian Empire. It stretches 2,000 miles from China in the east to Afghanistan in the west. གཅིག་དགུ་ཐིག་ཐིག་ལོར། དབྱིན་ཇིའི་བཙན་པོའི་རྒྱལ་རབས་ཀྱི་མངའ་འོག་ཏུ་འདུས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་བྱང་མཚམས་སུ། ཤར་རྒྱ་ནག་ནས་ནུབ་ཨབ་གྷ་ནི་སི་ཐན་གྱི་སྤྱི་ལེ་2000གི་མཚམས་ཀྱི་བོད་བྱང་རྒྱུད་ནི་མུ་མེད་ཀྱི་ས་སྟོང་ཞིག་ཡིན་ལ། ཁུལ་དེར་དབྱིན་བཙན་པོའི་རྒྱལ་རབས་དང་ར་ཤི་ཡའི་བཙན་པོའི་རྒྱལ་ཁབ་གཉིས་ཀྱི་སྟོབས་ཤུགས་རྒྱ་སྐྱེད་ཡུལ་ཞིག་ཏུ་གྱུར་ཡོད། སྤྱི་ལོ་1903ལོར། དབྱིན་ཇི་བཙན་པོའི་རྒྱལ་རབས་ཆེན་པོས་ནོར་ཁི་སན་སྤྱི་ཁྱབ་པ་རྒྱ་གར་ལྡི་ལིར་འབྱོར་ཏེ། རྒྱལ་ཁའི་མཛད་སྒོ་འཚོགས་ཅིང་། ནོར་ཁི་སན་གྱིས་ཨབ་གྷ་ནི་སི་ཐན་དང་བོད་གཉིས་ལ་སྔོན་འགྲོའི་ཆབ་སྲིད་དང་འབྲེལ་བའི་ཡི་གེ་ཞིག་བཏང་བའི་ནང་། སྐབས་དེར་ར་ཤི་ཡ་དང་འབྲེལ་ཡོད་ཀྱི་གཏམ་ཡན་ཞིག་ཐོན་ཡོད་པ་སྟེ། There seems little doubt that Russian agents have been in Lhasa. The Tibetans totally refuse to answer the Viceroy's letter. ཕལ་ཆེར་ར་ཤི་ཡའི་འཐུས་ཚབ་ལྷ་སར་འབྱོར་ཡོད་སྟབས། བོད་ཀྱིས་སྤྱི་ཁྱབ་པའི་ཡི་གེར་བརྡ་ལན་སྤྲོད་རྒྱུ་ཁས་ལེན་མ་བྱས་པ་རེད་ཅེས་པ་དེ་རེད། སྐབས་དེར་སྤྱི་ཁྱབ་པ་ལགས་ཀྱིས། ར་ཤི་ཡས་རྒྱ་གར་ལ་དམིགས་ཡུལ་གང་འདྲ་ཞིག་བཟུང་ནའང་། ང་རང་དབྱིན་ཇིའི་ཆབ་སྲིད་པ་ཞིག་ཡིན་པའི་ཆ་ནས། ངའི་ལས་འགན་གཙོ་བོ་དེ་ནི། དགྲ་བོ་གང་འདྲ་ཞིག་ཡིན་རུང་། ཁོ་ཚོའི་དམིགས་ཡུལ་དང་ལྡན་པའི་ལས་འགུལ་དེ། འགྲུབ་ཏུ་མ་བཅུག་པར་ར་ཤི་ཡ་བཀག་འགོག་བྱེད་ཆེད་དུ། བོད་དང་མཉམ་དུ་ངེས་པར་དུ་ཆིངས་ཡིག་འཇོག་རྒྱུ་དེ་ཡིན་ལ། ཁོ་ཚོས་ཆིངས་ཡིག་འཇོག་རྒྱུར་གླེང་མོལ་བྱ་འདོད་མེད་པ་ཡིན་ན། ང་ཚོས་ངེས་པར་དུ་རྟོག་ཞིབ་ཚོགས་པ་ལྷ་སར་གཏོང་རྒྱུ་ཡིན་ཞེས་བཤད་ཡོད་པ་རེད། 1904ལོར་འབྲས་ལྗོངས་ཀྱི་ས་མཚམས་སུ་ཡོད་པའི་རྟོག་ཞིབ་ཚོགས་པ་དེས་བོད་ཀྱི་རྒྱལ་ས་ལྷ་ས་དང་སྤྱི་ལེ་400ལྷག་གི་མཚམས་སུ་ཡོད་པའི་ཤེ་རི་ཀོ་རི་རུ་བསྡུས་ཤིང་། སྐམ་དམག་གི་དམག་སྤྱི་ཁི་ནོ་ལིས་སྣེ་ཁྲིད་པའི་འཐུས་ཚབ་ཚོགས་པ་དེས་ཁོང་གི་བཟའ་ཟླ་དང་མཉམ་དུ་ཕྱི་མར་བཀག་རྒྱ་བྱས་པའི་བོད་ཡུལ་དུ་སྐྱོད་འགོ་བཙུགས། ང་ཚོ་ནི་དགའ་སྤྲོས་བརྟས་པའི་སློབ་མ་ཞིག་དང་འདྲ་བར་སྐྱོད་པ་ཡིན། ང་རང་དམག་སྤྱི་གཉིས་ལ་འཕྲད་པ་ཡིན་ལ། ཁོང་རྣམ་པ་གཉིས་ཀྱིས་མ་གྲོས་གཅིག་མཐུན་གྱིས། བོད་ནི་འཛམ་གླིང་གི་ས་ཆ་རྩ་ཆེན་པོ་ཞིག་ལ་བརྩི་བཞིན་ཡོད་པ་དེ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་གེ་ཐོག་གིས་གཙོ་སྐྱོང་བྱེད་བཞིན་པའི་རྩོམ་རིག་གི་ལེ་ཚན་ཞེས་པ་དེ་ཡིན། རྩོམ་རིག་གི་ལེ་ཚན་ཞེས་པ་འདི་བདུན་ཕྲག་གཉིས་རེའི་མཚམས་སུ་གོ་སྒྲིག་བྱེད་བཞིན་ཡོད། རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་གསན་རོགས་གནང་། ང་ཚོ་མཐོ་ཚད་ལ་ཧྥེ་ཁྲི་16400འི་མཐོ་ཚད་ཀྱི་ལམ་བུ་ཞིག་བརྒྱུད་ནས་འགྲོ་དགོས་བྱུང་བ་ལ། དེ་ལྟ་བུའི་མཐོ་ཚད་ཀྱི་མཁའ་དབུགས་དེ་དངོས་གནས་སྨྲ་བརྗོད་ལས་འདས་པའི་སྣང་ཚུལ་ཞིག་རེད་ལ། ཚོར་སྣང་ཞིག་ལ་རྒྱུ་སྐར་གཞན་ཞིག་གི་སྟེང་དུ་ཡོད་པའི་ཚོར་བ་ཞིག་སྤྲོད་ཀྱིན་འདུག་བོད་དུ་ཐོན་པ་ན་མིའི་རགས་ལྟ་བུ་བརྒྱབ་བྱུང་ལ། ང་ཚོ་ངེས་པར་དུ་གྱང་རགས་དེ་བརྒལ་ནས་འགྲོ་དགོས་ཀྱི་འདུག་ང་ཚོར་གོང་རིམ་ནས་ངེས་པར་དུ་ལྷ་ས་གྲོང་ཁྱེར་དུ་སླེབས་པ་བྱས་ནས་དམག་འཁྲུག་མི་འབྱུང་བར་ ཆིངས་དོན་གྲོས་མོལ་བྱ་དགོས་པའི་བཀའ་བཀོད་བཏང་ཟིན་ཡོད་པ་རེད། ཡིན་ནའང་། བོད་མི་རྣམས་ཀྱིས་ང་ཚོ་དང་མཉམ་དུ་དམག་འཁྲུག་མི་བྱེད་མོད། ཚང་མ་མར་བསྡད་ནས་ང་ཚོའི་འགྲོ་ལམ་བཀག་བྱུང་། ཐབས་སྐྱོ་བ་ཞིག་ལ། ང་ཚོ་ངེས་པར་དུ་ཁོ་ཚོའི་སྟེང་དུ་བརྒལ་ནས་མེ་མདའ་འཕྲོག་ཐབས་བྱས་པའི་རྐྱེན་གྱིས། གནས་སྟངས་ཛ་ཇེ་དྲག་ཏུ་གྱུར་སོང་། It was absurd. We marched right up to their wall and started to wrest their muskets from them. The situation was very tense. They just walked away. Why in the name of all their Buddhas didn't they run? ཡ་མཚར་བ་ཞིག་ལ། ཁོ་ཚོ་ག་ལེར་གྱེས་སོང་བ་ལས་གཏན་ནས་བྲོས་བྱོལ་བྱེད་ཀྱི་མི་འདུག་ང་ཚོའི་འཆར་གཞི་ནི་ལྷ་སར་འགྲོ་རྒྱུ་དེ་རེད། དགའ་འོས་པ་ཞིག་ནི། སང་ཉིན་ནམ་སྤྱི་ལོ་གཅིག་དགུ་ཐིག་བཞི་ལོའི་ཟླ་8པའི་ཚེས་4ལ། ང་ཚོ་ཡིད་ཀྱིས་བསྐལ་བའི་ལྷ་ས་གྲོང་ཁྱེར་དུ་འབྱོར་ནས། ཏཱ་ལའི་བླ་མར་མཇལ་འཕྲད་བྱེད་སྐབས་སུ། ལོ་རྒྱུས་རང་བཞིན་གྱི་དུས་ཚོད་གལ་འགངས་ཆེན་པོ་དེ་ཟིན་ཐོར་འགོད་དགོས་པ་དེ་རེད། ང་ཚོས་ཤར་ཕྱོགས་ཀྱི་གསང་བ་མཐའ་མ་དེ་སྤྲོད་རྒྱུ་དེ་རེད། དེ་ནི་ལོ་ངོ་བརྒྱ་ཕྲག་ཙམ་གྱི་སྔོན་ནས་དེ་རིང་གི་ཉི་མའི་བར་དུ། སྔོན་མ་དབྱིན་ཇི་བ་ཐོ་མ་སི་མ་ནེ་ཁོ་ན་ལྷ་ས་གྲོང་ཁྱེར་དུ་འབྱོར་མྱོང་ཡོད་པ་ཙམ་ལས་སུ་ཡང་སོང་མེད། ང་ཚོ་གཞི་ནས་གནམ་མཁར་རྙིང་བ་དེར་འབྱོར་བ་དང་མཉམ་དུ། བོད་མི་རྣམས་ལ་ཚོར་སྣང་ཅི་ཡང་མེད་ནའང་། གྲོང་ཁྱེར་དེ་དུས་རབས་ཁ་ཤས་ཤིག་ལ་འགྱུར་ལྡོག་གང་ཡང་བྱུང་མེད་པར་འདི་ལྟར་གནས་བསྡད་པ་ཡིན་སྲིད། And above all this, the Potala, the abode of the Dalai Lama. That frowning cliff of a thousand sightless windows and hidden corridors. ཐམས་ཅད་ཀྱི་བླ་རུ་འཕགས་པའི་ཕོ་བྲང་པོ་ཏཱ་ལ་ནི་ཏཱ་ལའི་བླ་མའི་བཞུགས་གནས་ཡིན་ཞིང་། དེ་ནི་སྐར་ཁུང་སྟོང་ཕྲག་ལྡན་ལ། གསང་ལམ་གྱིས་ལྷས་པའི་རྟོག་འཆར་གྱི་ཕོ་བྲང་ཞིག་རེད། གྱང་ལྡེབས་ཀྱི་རྒྱ་ཡོལ་དུ་བཞུགས་པའི་དགེ་འདུན་པ་རྣམས་ཀྱིས། ལྐོག་གྱུར་གྱི་གནས་བཟང་དེར་བཙན་འཛུལ་བའི་བར་ཆད་མི་འབྱུང་བའི་སྨོན་ལམ་འདེབས་བཞིན་ཡོད་ལ། ཏཱ་ལའི་བླ་མས་འགྲུབ་པར་དཀའ་བའི་རླབས་ཆེན་གྱི་མཛད་རྗེས་དེས། ཡུལ་དེའི་མཁའ་དབུགས་ལ་ཡང་གསོན་ཤུགས་གཞན་ཞིག་བསྣན་འདུག་པ་དེས། གནས་མཆོག་དེར་དེ་ལས་ལྷག་པའི་གསང་བ་ལྐོག་གྱུར་གྱི་རྣམ་པ་ཞིག་མངོན་ཡོང་གི་འདུག For two months, we were in Lhasa attempting to find an official who, in the absence of the Dalai Lama, would agree terms. We wanted the Tibetans to have no dealings with any foreign power, i.e., the Russians, without first consulting us. That was the crux of the matter. ང་ཚོ་ཟླ་ངོ་2ཀྱི་རིང་ལ་ལྷ་སར་བསྡད་པ་ཡིན་ལ། སྐབས་དེ་དང་བསྟུན་ནས། བོད་ཀྱི་འབྲེལ་ཡོད་གཞུང་ཞབས་པ་རྣམས་བཙལ་ནས། ཏཱ་ལའི་བླ་མ་དང་མཇལ་འཕྲད་བྱ་མ་དགོས་པའི་སྔོན་ནས། གྲོས་ཆོད་ཅིག་འཇོག་ཐུབ་བལྟས་པ་ཡིན། ང་ཚོར་དགོས་པ་ནི། བོད་དུ་ར་ཤི་ཡ་སོགས་ཕྱི་ཕྱོགས་ཀྱི་སྟོབས་ཤུགས་གང་ཡང་མ་སླེབས་པའི་སྔོན་ལ། ང་ཚོར་ཐོག་མར་གྲོས་མཐུན་ཡོང་དགོས་པ་དེ་ཡིན་ལ། དེ་ནི་དམིགས་དོན་གཙོ་བོ་དེ་ཡང་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དུས་ཚོད་ཀྱི་དབང་གིས་དེ་རིང་གི་རྩོམ་རིག་གི་ལེ་ཚན་འདི་ནས་མཚམས་འཇོག་རྒྱུ་ཡིན། ལེ་ཚན་རྗེས་མར་མུ་མཐུད་དུ་གསན་པར་གནང་། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་སྐལ་བཟང་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་རྡོ་རྗེ་དགྲ་འདུལ། འཕྲིན་གཏོང་ལས་རོགས་པ་ཌེ་ཝིད་ཌོ་ཧྥུ་ལར་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.